ངས་ཁྱོད་ཚོ་ལབ། སྙིང་གཏམ་བཤད་མ་གོ་ན་འདྲ། ངས་ལབ་རྒྱབ་མ་གོ་ན་འདྲ། པ་ཤི་ཚིག་ག་ཤི་ཤི་རྒྱ་ལ་ཡ་ནོ་བ། མི་མ་ང་འདི་ད་སོམ་པ་གནས་ཚུལ་རུ་དེ། མི་ལ་སྣང་ཤུགས་ཆེ་ཞིག་གཏོང་གོ་ནོ་ནོ། གཅིག་རྗེས་ཀྱི་མིག་ཅིག་བཤད་མེད། གཉིས་རྗེས་ཀྱི་མིག་ཅིག་བཤད་མེད་སོང་ཁ་མེད་རེད། སྣང་གཏོང་གོ་རེད། ཡིན་ནི་ལ་ཧ་ལས་པའི་སྣང་ཤུགས་ཆེ་དེ་གཏོང་གོ་ལ་ཡོད་མ་རུང་དེ་མེད། ཅོ་རེ་མེད་མཁན་རང་མི་ལི་ཐོབ་དེ་རང་ཚེ་སྔ་མ་ཚོ་བསོད་ནམས་བསགས་ཅིག་མི་ལི་ཐོབ་ཤིང་རམ་འདི་ཅིག་ཁོང་ཚོ་ག་ད་འདེམས་ཤོག་བོར་ཅིག་རུ་ཁག་འགོ་ཁྲིད་དམ་ཉིན་རམ། འདེམས་ཤོག་བོར་ཅིག་ད་ཁོང་ཚོ་ག་འདེམས་ཤོག་བོར་བ་རང་མི་ལི་ཐོབ་ཤིང་ནི་མ་རེད་ནོ། ཁོང་ཚོ་ག་འདེམས་ཤོག་བོར་ཅིག་མི་ལི་ཐོབ་ཤིང་ཡིན་ག་ད་ཁོང་ཚོ་ང་ལ་རྒྱབ་སྐྱོར་ཤུགས་ཆེ་ཞིག་བྱེད་ར་ང་ཕ་ག་ལ་ད། པད་ཉུ་ཅིག་མ་བརྩི་ཉུ་ཅིག་སྣང་བ་མ་ཐོན་ག་ལ་ད་ལས་རྒྱུ་འབྲས་དང་མ་ཐིག་ནི་འདྲི་འདྲི་མ་དེ་ནི་མ་རེད། མི་ལི་ཐོབ་ལ་དེ་ནི་རང་ཚེ་སྔ་མ་ཚོ་བསོད་ནམས་བསགས་ཅིག་ཚེ་འདིར་ཐོབ་ཤིང་རེད། ཚེ་ཕྱི་མ་ག་འགྲོ་ཡིན་ན་ར་དེ་བས་ཀྱང་ཁོ་ན་འགྲོ་ཡོད་མ་རེད། རང་དང་འགྲོ་ཡོད་རེད། ནོ། འོ་དེ་ནས་དེ་ལ་ད་ག་ནས་མ་ཁ་ཤས་ཡང་འདི་འདྲ་མང་གོ། ཚོ་ཡམ་ཅིག་གི་ཕ་ཡམ་ཅིག་གིས། པ་ཤི་དེ་ཡང་ནོར་འཁྲུལ་རེད་བསམ་དྲན་རེད། ཡིན་གཅིག་མིན་གཅིག་མིག་ཚུགས་ཀར་ཡམ་ཅིག་པོ་རྒྱག་མ་རེད། རང་གི་ཕ་ག་ལ་ཡམ་ཅིག་དང་། ཕ་ཆོས་མི་དེ་སེམས་འདི། མི་འདྲ་ཅིག་དང་ཤ་འདྲ་ཅིག་ཡིན་ག་ལ་ཚུགས་ཀར་ལ་ཡམ་ཅིག་གི་རེད། ཚུ་གཅིག་གཅིག་དེ་ཕ་ཚུགས་ཀར་ལ་གཅིག་ཡམ་ཅིག་དེ་ཕ་ག་ལ་10་ལས་ལོ་ལ་དེ། དེ་སེམས་གོ། ཚེ་ཤི་ཏོ་མ་སུ་ལ་ཅིག་གི་རེད། ཡིན་ནའི་ལ་ཁ་ཤས་ལ་ག་འདྲ་མ་བར་ད། ཡམ་བྱེད་བཞིན་བྱེད་བཞིན་ཡང་། འགན་འཁྲི་རེད་འདུག་འདུག་སེམས་ཅི་དང་། ཡམ་བྱེད་བཞིན་བྱེད་བཞིན་ནི། ཞིབ་ཏུ་མོག་པ་ཅུ་མོག་ད་འོ་འདྲ་ཅིག་གནང་བ། འོ་ད་འདྲ་འདི་དེ་ལ་ད་ཡག་ད་བར་འདོ་བྱ་ཞིག་དང་འདྲི་རུང་དུ་མེད། ད་ངས་ལབ་མ་འོ་ན་འདྲ་སྙིང་གཏམ་མི་མ་འོ་ན་འདྲ། དེ་འདྲ་ཅིག་རེད་སོང་། འོ་འདི་ཡག་ད་བར་འདོ་བྱ་ཞིག་དང་འདྲི་ར་ཅོ་ཆོག་རེད། ད་ཚེ་འདི་ལ་མི་ལི་ཐོབ་ལ་ཁོང་ཚོ་གི་འདེམས་ཤོག་བོར་ཅིག་ཧ་མི་ལི་ཐོབ་ཤིང་ཡོད་ད་བཀའ་དྲིན་གོང་མི་ཅིག་བསམ་གཏོང་རོགས་མི་ལི་མང་དེ་ཐོབ་ལ་དཀའ་ལས་ཁམས་རེད། ཁོང་ཚོ་གི་འདེམས་ཤོག་བོར་ཅིག་ཧ་མི་ལི་ཐོབ་ཤིང་ཡིན་ག་ད་ཁོང་ཚོ་ལ་ཕ་ག་ལ་བསམ་གཏོང་བར། ཚུགས་ཀ་ལ་ཐོང་མ་བྱེད་ནས་ལ་ཕ་གར་ཐོང་བྱེད་དགོས་རེད། དེ་ནི་མ་རེད། ཨ་ནི་རོགས་ཚོ་ཚེ་སྔ་མ་ཚོ་བསོད་ནམས་བསགས་ས་མི་ལི་ཐོབ་ཤིང་རེད་ས་དེ་འདྲས་པ་ཅོ་ཙི་ད་གོ་ལ་བར་ནོ། ད་ངས་དང་པོ་འོང་དུ་མེད་རང་ཕ་བརྩི་དགོས་རེད། ག་ཞིག་ཡང་ཚུགས་ཀ་ལ་ཡམ་ཅིག་ཤིན་ཕ་ཡམ་ཅིག་མེད་དེ་ཡང་ནོར་འཁྲུལ་རེད། ངས་དང་པོ་རང་ཕ་ཡམ་བྱེད་དགོས་རེད། ཚུར་ཡམ་ལས་ད་ཤུགས་ཀྱིས་བྱེད་ལེ་རེད། ཕ་ཡམ་ག་ཚོད་བྱེད་བཞིན་དུ་ཅོ་ན་འདྲ་དྲ་མེད་བཙོ་མེད་སེམས་ཅི་རིང་འདྲ་ཅིག་ཡིན་ག་དེ་ཡག་ཏུ་བ་འདུར་བྱ་དེ་ཡར་འོང་དུ་མེད། དེ་བས་ཀྱང་རོགས་ལམ་ལ་འཇུག་མ་འཇུག་མི་རུ་སྟབས་དེ་བ། གྲོང་ནུ་བུ་རུ་ཡིན་ན་རེད། གྲོང་ཁྱེར་བུ་རུ་ཡིན་ན་རེད། ག་ཤམ་སུ་བུ་རུ་ཡིན་ན་རེད། ཕམ་པི་ཉན་ན་རེད། ད་ཐམས་ཅད་ལ་སྣང་བ་ཞིབ་ཅིག་གཏོང་འོང་ཨ་ཙི། ད་དེ་རིང་ང་ལམ་ལ་འཇུག་ཡིན་ག་སྤོབས་རྒྱལ་རྒྱལ་ཅིག་འགྲོ་གི་རེད་པ། ལམ་ལ་མ་འཇུག་ཡིན་ག་ལ་ཡང་ཨ་ཙི་ད་ཁོ་ན་ག་ཅིག་བཤད་དེ་མེད། ཧིག་ཅིག་དྲན་དེ་མེད་སམ་དྲན་འོང་གོ། དོན་ཚོ་ལ་སྣང་བ་གཏོང་དེ་གཏོང་གོ་རེད་ས་དུག་ཙི་གི་གཏོང་གོ་ལ་ཡོད་མ་རེད་སམ་དྲན་འོང་དུ་རུང་། ས་དེ་ག་ཚོད་སྣང་བ་ཤུགས་ཆེ་གཏོང་རོགས་རོགས་ག་ལེ་ཁ་ལ་སི། མི་ལུས་ཐོབ་ནི་ཁོ་དང་འབྲེལ་བ་ཡོད་མ་རེད། སྐྱེ་བ་ཕྱི་མ་ག་འགྲོ་ངས་ཁོ་དང་འབྲེལ་བ་ཡོད་མ་རེད། མི་ལུས་ཐོབ་ནི་སྐྱེ་བ་སྔོན་མ་གི་ཚོགས་བསོད་ནམས་རེད། ཕྱི་མ་ག་འགྲོ་ཡིན་ན་ད་ལྟ་རང་དེ་སེམས་དང་ར་ལས་རེད་ལ། རང་དེ་བྱེད་སྟངས་ར་ལས་རེད། རང་དེ་ལས་རྒྱུ་འབྲས་སྲུང་དང་མ་སྲུང་ལ་ར་ལས་རེད་མི་འདུག་ཅིག་དེ་འདྲའི་གི་ཕ་ཧ་ལས་མི་འདུག་འདི་འདྲ་བརྩི་བ་ལ་བཅོམ་ན་འོང་འདུག་ད་མི་ལ་མ་བརྩི་ཡང་དུ་རེ་ང་ཚོས་བྱས་ཡང་སྐྱི་མི་དུ་སི་བྱས་དེ་ཡང་བཅོམ་མ་མེད་ད་ཡང་། རྡོག་རྡོག་སེང་བཤད་ཡི་ཁ་ལ། 抖音。